ད་ལྟ་ང་ཡོད་ས་འདི་ད་གནས་འདི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གི་ནང་ལོགས་ལ་དཔལ་ལྡན་དྭགས་པོ་བཀའ་བརྒྱུད་པ་ཡོངས་སུ་གྲགས་པ་དང་དེ་ཉིད་ཀྱི་སྲོལ་འབྱེད་སྐྱེས་བུ་དམ་པ་རྫོགས་པའི་སངས་རྒྱས་རྗེ་སྒམ་པོ་པ་འཛམ་གླིང་གྲགས་པ་གི་ད་སྒྲུབ་གནས་ཀྱི་ནང་ལོགས་ལ་འོ་ད་སྒྲུབ་གནས་གལ་ཆེ་ཤོས་ཅིག་ཡོད་ད་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རྗེ་སྒམ་པོ་པ་དེ་རྗེ་བཙུན་མི་ལའི་སྐུ་མདུན་ནས་མར་དབུས་ལ་ཕེབས་ནས་འཁྲུངས་ཡུལ་གཉལ་གྱི་ཡུལ་དང་འབྲེལ་བའི་གི་ཤུག་པ་ནུབ་ཀྱི་སེ་བ་ལུང་ལ་ལོ་དྲུག་སྐུ་མཚམས་བཞུགས། དེ་ནས་དེའི་རྗེས་ནས་དེ་ནས་འོ་ད་འདི་ན་འོལ་དགའ་ལ་ཚུར་ཕེབས་ཡོང་། འོལ་དགའ་ལ་ཚུར་ཕེབས་ནས་དེ་ནས་དགེ་སློང་ལ་ལོ་གསུམ་སྒྲུབ་པ་ཉམས་ལེན་ལ་བཞུགས། དེ་སྒྲུབ་པ་ཉམས་ལེན་ལ་བཞུགས་བསྡད་དུས་ད་འདི་གི་ལུང་པ་གི་ནང་ལོགས་ལ་བོན་པོ་གཅིག་གི་ཞབས་ཏོག་ཞུས་ནས་འོ་དེ་ནས་སྒྲུབ་པ་ཉམས་ལེན་དེ་ཚོ་གནང་ནས་ད་མངོན་པར་རྫོགས་པར་སངས་རྒྱས་པ་འོ་ད་དེ་འདྲའི་གི་གནས་ཆགས་བསྡད་ཡོད་རེད། དེ་ཡིན་དུས་རྗེ་བཙུན་མི་ལའི་སྐུ་མདུན་ལས་སྤྲུལ་སྐུ་དང་ལོངས་སྐུ་དེ་ཚོ་ཞལ་གཟིགས། ཞལ་གཟིགས་ནས་རྗེ་བཙུན་མི་ལས་ད་ཁྱོད་ཀྱིས་མགྱོགས་པོ་ཆོས་སྐུ་ཞལ་གཟིགས་ཀྱི་རེད། ཆོས་སྐུ་མཐོང་གི་རྟོགས་ཀྱི་རེད། ཆོས་སྐུ་རྟོགས་ཡོང་དུས་སྐབས་སུ་དེ་ནས་ད་རྒད་པོ་ང་ལ་ཡང་སྤྱིར་བཏང་གི་ཙམ་མ་ཡིན་པ་དེ་ནས་སངས་རྒྱས་དངོས་སུ་མཐོང་ཡོང་གི་རེད། དེ་འདྲས་ཀྱི་མོས་གུས་སྐྱེ་ཐུབ་ཀྱི་རེད་དེ་འདྲས་གསུངས། འོ་དེ་གསུངས་ནས་ད་དངོས་སུ་གི་ཆོས་སྐུ་གི་གནས་ལུགས་མངོན་སུམ་དུ་རྟོགས་ས་ཟེར་ན་རེད། ད་མདོ་ལུགས་བྱས་ན་སངས་རྒྱས་ས། འོ་སྔགས་ལུགས་སུ་བྱས་ན་ཨ་ནི་མཆོག་གི་དངོས་གྲུབ་ཐོབ་ས། འོ་ཅིག་སྙིང་པོ་གི་ད་ལུགས་འདྲ་བོ་བྱས་ན་གྲུབ་པ་ཐོབ་ས། གྲོལ་བ་ཐོབ་ས། འོ་ད་འདི་འདྲས་ཀྱི་ད་གནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་སོང་རེད། དེ་ནས་ད་ཁོང་གིས་འདི་ན་མངོན་པར་རྫོགས་པར་སངས་རྒྱས་པ་ཙམ་མ་ཟད་པའི་གི་ཐོག་མར་འོ་བཀའ་རྒྱ་ཆེ་བ་གཉིས་འབྲེལ་གྱི་ཆོས་ཀྱི་འཁོར་ལོ་བསྐོར་ས་འདྲ་བོ་ཆགས་ཡོད་རེད། དེ་ཡིན་པའི་ཚུལ་དེ་གནས་ཆུང་ཆོས་དབྱིངས་ཀྱི་རྣམ་ཐར་ནང་ལོགས་ལ་གསལ་པོ་ཡོད་རེད། དེ་ལོ་གསུམ་པ་དེ་སྐབས་ལ་ཁོང་འདི་ན་བཅར་དུས་ནི་འཁོར་ལྔ་ཙམ་ཞིག་འདུག་ཟེར། དེ་ནས་ཁོང་འདིའི་སྐུ་མདུན་ལ་བཀའ་རྒྱ་ཆེ་བ་གཉིས་འབྲེལ་གྱི་ཆོས་དེ་ཚོ་གནང་གི་འདུག་དེ་ཞུས་པ་ཡིན་གསུངས་བཞག་རེད། དེ་གི་ཐོག་ནས་གསལ་ཐག་ཆོད་ཅིག་ཆགས་ཟིན་ཡོད་རེད། ད་དེ་ནས་རྗེ་སྒམ་པོ་པ་སྒྲུབ་པ་དེ་ཆོས་ཀྱི་འཁོར་ལོ་བསྐོར། དེའི་རྗེས་སུ་འདི་ན་ད་རི་ཁྲོད་པ་མང་པོ་འདྲ་བོ་ཅིག་བྱུང་ནས་དེ་ཕྱིས་སུ་ད་འདི་ན་ལ་རྟ་མགྲིན་གྱི་ལྷ་ཁང་ཅིག་ཡོད་པ། རྟ་མགྲིན་ལྷ་ཁང་དེ་ཅིག་ལུང་པའི་གི་ནང་ལོགས་ཀྱི་བུ་དེ་འདྲས་བཅོལ་བཞག་ན་དེ་ནི་སྲིད་ཀྱི་གནོད་པ་ལ་སོགས་པ་ག་གེ་མེད་པའི་གི་དེ་འདྲས་ཀྱི་ད་བྱིན་མཐུ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་འདྲས་ཀྱི་ལོ་རྒྱུས་ཡོང་གི་ཡོད་རེད། དེ་ཡིན་དུས་རྟ་མགྲིན་དེ་རྗེ་སྒམ་པོ་པ་ལ་ཞོལ་པ་ཅན་ནས་བརྒྱུད་པའི་གི་རྟ་མགྲིན་གྱི་དེ་ཡོད་རེད་པ། འོ་ད་དེ་འདྲས་དང་འབྲེལ་བསྡད་པ། འདི་བཀའ་བརྒྱུད་ཀྱི་བསྟན་པ་ཡུན་རིང་པོ་འདྲ་བོ་གནས་བསྡད་པ་དེ་ད་སྡེ་སྲིད་ཀྱིས་མཛད་པའི་གི་དགའ་ལྡན་ཆོས་འབྱུང་བེ་སར་ནང་ལོགས་ལ་གསལ་བསྡད་ཡོད་རེད། དེ་ག་ནང་བཞིན་པའི་མཁར་ནག་པས་མཛད་པའི་གི་འོལ་དགའ་ཆོས་འབྱུང་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དུས་ཕྱིས་སུ་དཔེ་རིམ་པས་ཀྱི་ཉམས་རྒུད་འདྲ་བོ་ཕྱིན་པ་རེད། དེ་ཡིན་དུས་ད་བཀའ་བརྒྱུད་ཀྱི་བླ་མ་རྣམས་ཀྱི་ནང་ལོགས་ལ་རྣམ་ཐར་ལ་མཇལ་བ་ཡིན་ན་དུས་ཕྱིས་ཀྱི་བཀའ་བརྒྱུད་ཀྱི་བླ་མ་འདྲེ་དང་མཁའ་འགྲོ་ག་རེ་ཡིན་ན་ཚང་མ་གི་རྣམ་ཐར་མཇལ་བ་ཡིན་ན་དེ་ནས་འོལ་དགའི་ནང་ལོགས་ཡོད་པའི་རྗེ་སྒམ་པོ་པའི་སྒྲུབ་གནས་ལ། བླ་མ་དེ་ཚོ་ཞབས་ཀྱིས་བཅགས་པ་དང་གནས་གཟིགས་ཕེབས་པའི་སྐོར་དེ་རྩ་བ་ནས་མཇལ་རྒྱུ་མེད་བསྡད་པ་ཅིག་ད་གཞན་དག་ཅིག་གི་སྒྲུབ་གནས་དེ་ཚོ་དཔེ་མི་སྲིད་པ་རེད་གསུངས་ནས་ཞེ་པོ་ཅིག་ཕེབས་བསྡད་པའི་སྐོར་མ་གཏོགས་ཅིག་གིས་འདི་འདྲའི་ལ་ཕེབས་པའི་ལོ་རྒྱུས་དེ་ཁྱོན་ནས་མེད་པ་ནག་ཁུང་འདྲ་བོ་ཅིག་ཆགས་སོང་རེད། དེ་ཡིན་དུས་དེ་རྣམ་ཐར་དང་འབྲེལ་ནས་ཅིག་རྩད་གཅོད་འདྲ་བོ་བཏང་ཡོང་དུས་དེ་རྩད་མ་ཆོད་ནས་འོལ་དགའི་ལུང་པའི་ནང་ཡོང་དུས་ཁྱོན་ནས་དགེ་སློང་ཟེར་ཁྱོན་ནས་ཧ་གོ་གི་མི་འདུག་དེ་ནས་རྗེས་ལ་ཡང་བསྐྱར་ཡང་བསྐྱར་དེ་འདྲ་བལྟས་ཡོང་དུས་སྡེ་སྲིད་ཀྱི་དེའི་ནང་ལོགས་ལ་མོ་དགེ་སློང་ཟེར་བྲིས་བཞག་དུས་དེ་ནས་ཡང་བསྐྱར་ཡོང་ནས་དེ་ནས། མོ་ཟེར་ལུང་པ་ག་བ་རེད་ཟེར་དུས་དེ་མོ་པ་ཟེར་ཧ་གོ། ཧ་གོ་ནས་དེའི་ནང་ལོགས་ཡར་ཡོང་དུས་དེ་ནས་དགེ་སློང་ག་བ་རེད་ཟེར་དུས་ནི་དགེ་སློང་ཟེར་བྲག་སྐེད་ལ་ཡོད་རེད་ཟེར་གྱི་འདུག་དེ་ཡང་ཡག་པོ་ཞིག་ལབ་རོགས་མ་བྱས། ཡར་འགྲམ་ལ་སླེབས་དུས་ཡང་ཡག་པོ་ཞིག་ལབ་རོགས་མ་བྱས་པ་བྱས་རྐུ་མ་འདྲ་བོ་རེད་བསམ་ནས་འོ་དེ་འདྲ་ཞིག་ཡང་སྒོ་རྒྱག་སྒོ་འདྲ་བོ་ཐེངས་གཉིས་སུ་ཡོང་ནས་གཞི་ནས་རྩད་ཆོད་པ་རེད། དེ་རྩད་ཆོད་ནས་པར་དེ་ཚོ་བརྒྱབ་བྱས་དྭགས་པོ་བཀའ་བརྒྱུད་ཆོས་འབྱུང་ནང་ལོགས་ལ་བཀོད། དེ་ནས་དེའི་རྗེས་སུ་གནས་བཤད་པ་ཞིག་ཐེངས་ཁ་ཤས་ཅིག་བྱས་དེ་རེད། དེ་རིང་ཡང་བསྐྱར་འོ་ད་དེ་འདྲ་ཅིག་བཅར་ཡོང་པ་རེད། དེ་ཡིན་དུས་ད་འདི་གནས་འདི་གནས་ས་འདྲ་བོ་དེ་ལྷོ་ཁ་གྲོང་ཁྱེར་ཟངས་རི་རྫོང་སྐྱོ་བ་ཤང་། སྔོན་མ་ནི་ཤྲི་སྟག་རྩེ་རེད་པ། ལྷོ་ཁ་ཤྲི་སྟག་རྩེ། འོ་ད་འདི་ནས་ཡར་ཡོང་ན་མཁར་སྣེ་གྲོང་ཚོ་ཟེར་ཡོད་རེད། དེ་ནས་ཡར་ནུབ་ངོས་ལ་འཛུལ་བ་ཡིན་ན་དེ་ནས་མོ་ལུང་པ། འོ་དེ་ནས་དགེ་སློང་ཡར་བཅར་བ་ཡིན་ན་དེ་ནས་ད་ལམ་སྟབས་བདེ་པོ། འོ་ད་དེ་འདྲ་ཅིག་རེད། དེ་ནས་ཕུན་སུམ་ཚོགས་པོ། ད་འདི་ང་ཚོ་བདག་ཅག་གི་སྟོན་པའི་གི་རྣམ་ཐར་འདྲ་པོ་བྱས་པ་ཡིན་ན་མང་ག་དང་བྱང་ཆུབ་ཤིང་དྲུང་དེ་མངོན་པར་རྫོགས་པར་སངས་རྒྱས་པ་ལ་བརྟེན་ནས་ད་གནས་དེ་རྡོ་རྗེ་གདན་ཟེར་ན། ནང་པ་སངས་རྒྱས་ཀྱི་གནས་རྩ་ཆེ་ཤོས་འདྲ་བོ་ཆགས་སོང་རེད། དེ་དུས་འདི་རྗེ་སྒམ་པོ་པའི་གི་རྣམ་ཐར་དང་འབྲེལ་བ་ཡིན་ན་འོ་ད་མང་ག་དང་རྡོ་རྗེ་གདན་དང་གཅིག་པ་ཡིན་པའི་གི་ད་སྒྲུབ་གནས་འོ་ད་གལ་ཆེ་ཤོས་ཅིག་དེ་འདྲ་ཅིག་ཆགས་སོང་། ད་དེ་ནས་ཅིག་སངས་རྒྱས་པ་རེད་ཟེར་དུས་དེ་ནས་ང་ཚོ་བོད་ཀྱི་ད་མང་པོ་ཅིག་མགོ་འདྲ་བོ་གས་ནས་ནང་པ་སངས་རྒྱས་བསྟན་པ་ལ་སྟོན་པ་ཤཱཀྱ་ཐུབ་པ་མ་གཏོགས་སངས་རྒྱས་ཡོད་མ་རེད་ཟེར་ལབ་ནས་སངས་རྒྱས་བྱུང་ཡ་ཡོད་མ་རེད་ཟེར་ལབ་བསྡད་ཀྱི་ཡོད་རེད། དཔེ་ལྐུགས་པའི་རྩིས་རྐྱང་བརྒྱབ་ནས་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་མདོ་རྒྱུད་བསྟན་བཅོས་ལྟ་བསྡད་མཁན་གང་ཞིག་ལ་ནང་པ་སངས་རྒྱས་ཆོས་ལུགས་ལ་སངས་རྒྱས་ཡོང་རྒྱུ་མེད་པའི་འགྲེལ་བཤད་བརྒྱབ་བསྡད་མཁན་ད་དེང་སང་མང་ཐག་ཆོད་ཅིག་བསྐལ་པ་མང་པོ་ཞིག་དཀའ་ལས་རྒྱབ་དགོས་རེད་ཟེར་ལབ་བསྡད་ནས་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་ལོ་དྲུག་དཀའ་བ་སྤྱད་ནས་སངས་རྒྱས་སོང་པ། དེ་འདྲ་ཅིག་རེད་པ། དངོས་གནས་བྱས་ན་ཨ་ནི་དེ་གི་ཐབས་ལམ་དེ་ལ་བརྟེན་ནས་དེའི་བསྟན་པ་དེ་ལ་སངས་རྒྱས་མང་པོ་ཅིག་བྱུང་བསྡད་པ་དེ་བཤད་མ་དགོས་རུང་ཉན་ཐོས་ཀྱི་སྐབས་སུ་ནི་དགྲ་བཅོམ་པ། འོ་ཐེག་པ་ཆེན་པོའི་སྐབས་སུ་ཡིན་ན་ཅིག་གྲོལ་བ་ཐོབ་པ་ས་ལམ་གྱི་རྟོགས་པ་བརྙེས་སོང་པ། གསང་སྔགས་ཀྱི་སྐབས་སུ་ཡིན་ན་མཆོག་གི་གྲུབ་པ་དངོས་གྲུབ་བརྙེས་སོང་པ་དེ་འདྲ་མང་པོ་ཅིག་བྱུང་བསྡད་པ་རེད། དེ་ཡིན་དུས་སྙིང་པོ་གི་ལུགས་འཛིན་པའི་རྗེ་སྒམ་པོ་པ་ཡིན་ན་དེ་ནི་མངོན་པར་རྫོགས་པར་སངས་རྒྱས་སོང་པ་རྟོགས་པ་མཐར་ཕྱིན་སོང་པ་ཡིན་པ་དེ་དེ་གསལ་གསལ་ཐིང་ཐིང་རེད་པ། དེ་དེ་ཚོ་གི་གནད་འགག་འདྲ་བོ་ཅིག་ཧ་གོ་ན་དེ་ནི་སངས་རྒྱས་ཟེར་ཡ་དེ་ཐག་ཉེ་བོ་ཅིག་སྒྲུབ་རྒྱུ་ཡོད་པ་དེ་དེ་བྱས་ནས་མར་འཚོ་བ་དངོས་ནང་ལ་མར་བབས་རྒྱུ་ཡོད་པ་བར་སྣང་ལ་ལྡིང་མ་བསྡད་པ་དེ་འདྲ་གི་གནས་ལུགས་ཟབ་མོ་ཅིག་རྟོགས་རྒྱུ་ཡོད་བསྡད་པ། ད་དེ་འདྲ་ཅིག་རེད། དེ་མ་གཏོགས་ནང་པ་སངས་རྒྱས་ཆོས་སུ་བསྡད་པའི་བར་སྣང་ལ་ལྡིང་ས་ལམ་དེ་ཚོ་དཔེ་ཐོག་གྲོ་འདྲ་མང་པོ་བཤད་རྒྱུ་ཡོད་པ་ཅིག་ལ་བསྐལ་ཆེན་གྲངས་མེད་གསུམ་བཤད། གྲངས་མེད་དྲུག་གྲངས་མེད་30་ཟེར་ལབ་ནས་ཐག་རིང་པོ་ཅིག་ལ་བསྐྱལ་ནས་ནང་པ་སངས་རྒྱས་ཆོས་དེ་དཔེ་བར་སྣང་ རང་གི་ཇ་ཚོང་འདྲ་པོ་ཅིག་བཤད་རྒྱུ་མང་པོ་ཡོད་དེ་འགས་ངོ་མཚར་མང་པོ་བཤད་རྒྱུ་ཡོད་དངོས་འཚོ་བའི་ནང་ལ་མར་འབབ་རྒྱུ་མེད་དེ་འགས་འོ་ད་དེ་འདྲ་ཅིག་ལ་སྐྱེལ་བཞག་རོགས། དེ་འདི་བཀའ་བརྒྱུད་རིན་པོ་ཆེ་གི་རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་པ། འོ་ཚེ་གཅིག་ལུས་གཅིག་གིས་སངས་རྒྱས་པ། སྟན་ཐོག་གཅིག་ལ་སངས་རྒྱས་པའི་གི་ལྟ་གྲུབ་དེ་ཚོ་དངོས་ཡོད་གནས་ཚུལ་གྱི་མར་གཤིས་ལ་བབས་རྒྱུ་ཡོད་པ། དོན་ལ་བབས་རྒྱུ་ཡོད་པ། འོ་ད་དེ་འདྲ་ཅིག་ཆགས་བསྡད་འདུག་དེ་འདྲ་གི་གནས་ལུགས་དེ་བསྒྲགས་ནས་ང་ཚོ་ཧ་གོ་བ་ཅིག་རེད་ཤག་དེ་ནས་ད་ཁོང་མངོན་པར་རྫོགས་པར་སངས་རྒྱས་པའི་གནས་འདི་ན་གོང་དུ་ཞུས་པ་ནང་བཞིན་གྱི་དུས་ཚོད་ཅིག་ལ་ཡར་རྒྱས་ཆེན་པོ་ཞིག་དེ་ནས་ཉམས་རྒུད་འདྲ་བོ་ཕྱིན་སོང་རེད། ད་ལྟའི་ངོས་ནས་བྱས་ན་དེ་ཚོ་ཅིག་ད་ཡ་གངས་དེ་ཚོ་ལ་ལྷ་ཁང་གི་ཤུལ་འདྲ་བོ། དེ་ནས་ཤར་ངོས་ཀྱི་དེ་ན་ཆོས་ར་གི་རེད། དེ་ཤུལ། འོ་ད་དེ་ནས་ཀྱི་བྲག་གི་ཡོད་ལ་ཅིག་བྲག་བརྐོས་བཞག་པ་དེ་འདྲ་ཕལ་ཆེར་རྗེ་སྒམ་པོ་པའི་གི་ད་སྒྲུབ་ཕུག་ཕལ་ཆེར་འདི་ཡིན་ནམ་བསམ་སོང་འདྲ་བོ་འདུག་ཡིན་ན་ད་རྗེ་སྒམ་པོ་པའི་གི་རྣམ་ཐར་ནང་ལོགས་ལ་དགེ་སློང་ལ་བཞུགས་མ་གཏོགས་ཅིག་དེ་ཕུག་པ་ཡོད་པའི་སྐོར་དེ་ཁ་གསལ་པོ་ཅིག་ཡོང་མི་འདུག་དེ་བྱ་སྐྱིབས་འདྲ་བོ། འོ་ད་དེ་འདྲས་ལ་བཞུགས་བསྡད་པ་ཡང་ཡིན་སྲིད་རེད་པ། གང་ལྟར་ཀྱང་ད་གནས་འདི་སྤྱིར་ནང་པ་སངས་རྒྱས་ངོས་ནས་བཤད་ན་གལ་ཆེན་པོ་རེད། དེ་ནས་ཅིག་རི་ཁྲོད་ལ་གནས་དེ་ཚོ་ཡོད་པ་ཙམ་ལ་བརྟེན་ནས་ཅིག་རྣམ་གཡེང་ཟེར་དེ་གི་སྟེང་ནས་ཅིག་འཁྲུལ་བ་འདྲ་བོ་སྐྱེས་སོང་ཡ། ཡུལ་ལ་ཞེན་པ་སྐྱེ་འགྲོ་ཡ། དེ་འདི་ཡུལ་ལ་ཕར་རྒྱང་འདྲ་བོ་ཅིག་དེ་ནས་ཡ་དབེན་པ་ལ་བཞུགས་བཞག་ན་འདུ་འཛི་ལ་སོགས་པ་དེ་ཚོ་གི་བར་ཆད་འདྲ་བོ་མ་ཡོང་པ། དེ་ནས་མར་སེམས་ལ་བརྟན་པ་འདྲ་བོ་ཐོབ་ཡ། ཉམས་ལེན་གྱི་རྒྱུན་སྐྱོང་ཐུབ་པ་ལ་སོགས་པའི་དགོས་པ་དེ་འདྲ་སོང་རེད་པ། དགོན་པ་རི་ལ་རྒྱག་ཡ་གི་རྒྱུ་མཚན་དེ་དེ་ཚོ་འདྲ་བོ་གནས་ལུགས་ཐུག་རྒྱུ་ཡོད་པ། ཕྱོགས་མང་པོ་ཅིག་ནས་གོ་བ་འདྲ་བོ་ལེན་ཡ་ཡོད་པ་དེ་འདྲ་རེད་ཤག་འདི་རྒྱུད་ལ་པ་སྒྲུབ་ཁང་གི་ཤུལ་མང་ཐག་ཆོད་འདུག་སྔ་ཐོག་ནས་བསྟན་པ་ཞེ་པོ་ཅིག་དར་བ་དེ་འདུག་བཀའ་བརྒྱུད་ཀྱི་ལོ་རྒྱུས་ཐོག་བྱས་ན་བྱིན་རླབས་ཀྱི་ཆ་ནས། གནས་ལུགས་ཀྱི་ཆ་ནས། ངེས་ཤེས་ཀྱི་ཆ་ནས། ད་དེ་ཅིག་གནད་འགག་མང་པོ་ཞིག་དྲན་རྒྱུ་ཡོད་པ་དེ་ད་བཤད་མ་དགོས་པ། འོ་ད་དེ་འདྲ་རེད་ཀྱི། ད་ལྟའི་སྐབས་སུ་ཡིན་ན་སྲི་ཞུ་ཡག་པོ་རེད། དེ་ནས་ཆ་འཕྲིན་གྱི་ཡོ་བྱད་ཡག་པོ་རེད། དེ་ཡིན་དུས་ཆ་འཕྲིན་གྱི་ཡོ་བྱད་དེ་ཚོ་ལ་བརྟེན་ནས་ད་རེས་པར་ལེན་ཞུ། དེ་རིང་ང་ཚོ་འདི་ནང་ལ་དྭགས་ལྷ་སྒམ་པོ་གི་ད་བླ་གྲྭ་མང་པོ་ཞིག་མཉམ་དུ་ཕེབས་ནས་འོ་གནས་གཟིགས་དེ་ཚོ་གནང་། དེ་ནས་ཅིག་གོང་མའི་རྣམ་ཐར་དེ་ཚོ་ཞིག་དྲན་ཞུ། འོ་ད་དེ་འདྲ་དེ་འདྲ་ནས་དེ་འདྲ་བརྙན་དེ་ཚོ་བླངས་ནས་ད་ཚང་མ་ལ་མར་མཚམས་སྦྱོར་འདྲ་བོ་ཞིག་དེ་འདྲ་ཞུས་པ་ཡིན། དེ་ལ་བརྟེན་ནས་ཚང་མས་དེ་ཚོ་ཅིག་ཧ་གོ་ཐུབ་པ། གནས་འདི་ཚོ་ལ་ཡང་གཅེས་སྐྱོང་བྱེད་པ། ཁོར་ཡུག་སྲུང་སྐྱོབ་དང་འོ་འབྲེལ་བ་དེ་ནས་ཅིག་ང་ཚོ་ལུས་སེམས་གཉིས་ཀྱི་བདེ་ཐང་དང་འབྲེལ་བའི་སློབ་གསོ་མང་པོ་ཞིག་ཐོབ་ཡ་ཡོད་བསྡད་པ། དེ་དུས་བདག་ཅག་གི་སྟོན་པ་གིས་ཀྱང་དེ་གསུངས་ཡོད་རེད་པ། ད་ཁོང་མྱ་ངན་འདས་པའི་རྗེས་སུ་དགེ་སློང་རྣམས་ཀྱིས་སྟོན་པ་འཁྲུངས་པ་དང་དེ་ནས་ཅིག་སངས་རྒྱས་པ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་མྱ་ངན་འདས་པའི་གནས་དེ་ཚོར་འགྲོ་དགོས་ཀྱི་རེད་གསུངས་འདུག་ད་དེ་ཚོ་ཕྱིན་པ་ཡིན་ན་དེ་ལ་བརྟེན་ནས་ང་ཚོ་གི་ཐུན་མོང་མ་ཡིན་པའི་གི་ཡང་བག་ཆགས་མང་པོ་ཞིག་རྒྱག་ཐུབ་པ། འོ་ཅིག་བདེ་སྐྱིད་ཞེས་བྱ་བ་དེ་ག་འདྲས་ག་འདྲས་ཅིག་གི་ཐོག་ནས་ཡོང་གི་འདུག་མང་པོ་ཞིག་ཐོག་ནས་ཧ་གོ་ཐུབ་ཀྱི་རེད་པ། དེང་སང་བདེ་སྐྱིད་ཟེར་ཡ་དེ་ཅིག་དངོས་པོ་རང་གི་ཐོག་ནས་མ་གཏོགས་ཡོང་ཐབས་མེད་བསྡད་པ་འདྲ་བོ་ཅིག་རེད་དེ། བཀའ་བརྒྱུད་གོང་མ་དང་དེ་ཚོ་ཅིག་ཡ་སྒྲུབ་གནས་འདི་ཚོ་བལྟས་པ་ཡིན་ན་བདེ་སྐྱིད་ཞེས་བྱ་བ་དེ་དངོས་པོ་གཅིག་པུ་མ་ཡིན་པ། ཡང་སེམས་ཁམས་ཀྱི་བཞག་སྟངས་ཀྱི་ཐོག་ནས། སེམས་ཀྱི་ཉམས་ལེན་གྱི་ཐོག་ནས། གནད་འགག་མང་པོ་ཅིག་གི་ཐོག་ནས་ཡང་བདེ་སྐྱིད་ཞེས་བྱ་བ་དེ་ཡང་ཡོང་རྒྱུ་ཡོད་བསྡད་པ། སྟོན་པ་གིས་ཅིག་མཐའ་གཉིས་སུ་མ་ལྷུང་བའི་གི་ལྟ་བ་དེ་ཚོ་ཡང་བསམ་བཏང་རྒྱུ་ཡོད་བསྡད་པ། ནང་པ་སངས་རྒྱས་ཀྱི་ལྟ་གྲུབ་ངོ་མ་དེ་ཚོ་ཁོ་རྨོངས་དད་དང་ལྷ་སྒྲུང་མ་ཡིན་པ་དེ་ཁོ་ཅིག་དུས་རབས་ཀྱི་ཆ་ནས་བཤད་ན་ནམ་ཡང་བེད་སྤྱོད་ཡོད་བསྡད་པ། ཁོ་དུས་ཚོད་འདྲ་པོ་ཡོད་རྒྱུ་མེད་བསྡད་པ་དེ་འདྲས་ཅིག་ཡིན་པ་གནས་ལུགས་ར་འཕྲོད་ཡ། འོ་ད་དེ་འདྲས་ཀྱི་ཅིག་རྒྱུ་མཚན་མང་པོ་ཅིག་དང་འབྲེལ་སོང་དུས་དེ་ནས་ཡང་ནས་ཡང་ནས་རྩད་གཅོད་འདྲ་པོ་བཏང་ནས་རྙེད་བསྡད་པའི་གནས་དེ་ཚོ་ཡང་ཅིག་ཚང་མས་ཤེས་འདོད་ཐུབ་ཡ། འོ་དེ་ལ་བརྟེན་ནས་ཅིག་ཚོགས་བསགས་སྒྲིབ་སྦྱང་ཟེར་ན་རེད། གནས་ལུགས་མང་པོ་ཞིག་ར་འཕྲོད་པ། འོ་ཅིག་སྤྱིར་གྱི་ནང་པ་སངས་རྒྱས་བྱེ་བྲག་བཀའ་བརྒྱུད་ཀྱི་བསྟན་པ་དོ་སྣང་བྱེད་མཁན་ཚང་མ་གིས་ཅིག་དོ་སྣང་འདྲ་པོ་སླེབས་ཡ། ད་དེ་འདྲས་ཀྱི་ཆེད་དུ་ཆེད་མངགས་བརྙན་བླངས་དེ་ལ་འགྲེལ་བཤད་ཞུས། འོ་དེ་འདྲས་འདྲ་པོ་ཞུས་བཞག་པ་ཡིན། དེ་ནས་ཚང་མས་དོ་སྣང་གནང་ན་ཚང་མ་ལ་ཕན་ཐོགས་ཡག་པོ་ཞིག་ཡོང་གི་རེད་བསམ་གྱི་འདུག།